སྡེ་སྲིད་སངས་རྒྱས་རྒྱ་མཚོ། སྡེ་སྲིད་སངས་རྒྱམ་པ་ཡང་ཞུ་བ་འདི་ཉིད་རྒྱལ་མཆོག་ལྔ་པ་ཆེན་པོས་བསྐོ་བཞག་གནང་བའི་སྡེ་སྲིད་ལྔ་པ་ཡིན། སྡེ་སྲིད་མཆོག་ལྷ་ལྡན་བྱང་ཕྱོགས་སྐྱིད་ཤོད་ཉང་བྲན་གྲོང་སྨད་གཞིས་ཀར་མར་པ་ལོ་ཙཱ་བའི་ཐུགས་སྲས་མཚུར་སྟོན་དབང་གི་རྡོ་རྗེའི་རིགས་རྒྱུད་ཡབ་ཨ་སུ་དང་ཡུམ་བུ་ཁྲིད་རྒྱལ་མོ་གཉིས་ཀྱི་སྲས་སུ། རབ་བྱུང་11པའི་ཆུ་སྦྲུལ་སྤྱི་ལོ་1653ལོའི་ཟླ་དྲུག་པར་འཁྲུངས། ལ་མོ་ཚངས་པའི་མཚན་ལ་དཀོན་མཆོག་དོན་གྲུབ་ཅེས་གསོལ། དགུང་ལོ་བཞི་ལྔའི་ཐོག་སྐུ་ཞང་སྡེ་སྲིད་འཕྲིན་ལས་རྒྱ་མཚོའི་དྲུང་དུ་ཡི་གེ་འབྲི་ཀློག་དང་སུམ་རྟགས་སོགས་ལ་སྦྱངས། དགུང་ལོ་8ཀྱི་ཐོག་རྒྱལ་དབང་ལྔ་པ་ཆེན་པོའི་ཞལ་མཇལ། དགུང་ལོ་16པར་ཆུ་བཟང་དུ་བཞུགས་ནས་ཡི་དམ་གྱི་བཟླས་བསྙེན་དང་། སྨན་གཞུང་སོགས་ཐུགས་འཛིན་མཛད། དེ་ནས་གོང་ས་མཆོག་ལས་མདོ་སྔགས་སྤྱི་དང་བྱེ་བྲག་གི་གཞུང་དོན་མང་པོ་གསན། ལྷག་པར་དུ་ཆབ་སྲིད་ཀྱི་སྐྱོང་ལུགས་ཀྱི་སློབ་སྟོན་ཇི་སྙེད་མཛད། གོང་ས་ཆེན་པོས་སངས་རྒྱས་རྒྱ་མཚོ་ཞེས་པའི་མཚན་གནང་། སྡེ་སྲིད་མཆོག་ནས་དར་པ་ལོ་ཙཱ་བ་ལས་སྐར་རྩིས་དང་སྒྲ་རིག་པ། ལུ་གུ་བླ་མཁྱེན་ངག་གི་དབང་པོ་ལས་དབྱངས་འཆར། བྱང་པ་ཀླུ་སྡིངས་རྣམ་རྒྱལ་རྡོ་རྗེ་ལས་བྱང་ཁོག་ཡུལ་ཐིག་དང་རྩ་རྒྱུད་སྡོང་འགྲེམས། གསང་སྨན་ཚིག་རྒྱུད་སྐོར་གྱི་མན་ངག་བཅས་གསོ་རིག་སྦྱང་བརྩོན་གནང་བ་སོགས་མཁས་གྲུབ་གཉིས་ལྡན་གྱི་ཡོངས་འཛིན་དུ་མ་བསྟེན་ནས་ཐུན་མིན་དང་ཐུན་མོང་གི་རིག་གནས་ཀུན་ལ་སྦྱངས་པ་དཔྱིས་ཕྱིན་པ་མཛད། འཇིག་རྟེན་ཁྱིམ་ཐབས་ཀྱི་ཆོ་ག་ཡང་ཉམས་སུ་བསྟར་ཏེ་སྲས་གསུམ་དང་སྲས་མོ་གཅིག་བྱུང་། དགུང་ལོ་27པ་ས་ལུག་སྤྱི་ལོ་1679ལོར་རྒྱལ་དབང་ལྔ་པ་ཆེན་པོས་སྡེ་སྲིད་བློ་བཟང་སྦྱིན་པས་དགོངས་པ་ནན་ཞུས་གནང་བ་ལྟར། གྲོང་སྨད་ཨ་ཝར་རམ་སངས་རྒྱས་རྒྱ་མཚོ་ལོ་ན་ཕྲ་ཡང་། རྩ་གསུམ་ལུང་དང་སྔ་ཕྱིའི་ཐུགས་དམ་ལྟར་སྡེ་སྲིད་ལས་ཁུར་ཨུ་ཚུགས་ཀྱིས་བསྩལ་ཅིང་། ཁོང་ལ་སྡེ་སྲིད་གོང་མ་གཞན་དང་མི་འདྲ་བའི་དམིགས་བསལ་གྱི་བདག་རྐྱེན་དང་། ཁོང་གིས་གང་མཛད་རྣམས་རྒྱལ་དབང་མཆོག་གིས་མཛད་པ་དང་ཁྱད་པར་མེད་ཚུལ། རྩ་ཚིག་ལ་ཕྱག་ཟུང་གི་རྗེས་སྦྱར་མ། རྩེ་ཕོ་བྲང་ཆེན་པོའི་གསུང་སྐད་སྐོར་བསྩལ་བ་ལྟར་ལོ་26གི་རིང་སྡེ་སྲིད་བཟུང་ནས་ཕྱི་ནང་གི་བྱ་བ་ཐམས་ཅད་ལ་བཀོད་འདོམས་ལེགས་པར་མཛད་པས། བོད་མི་མང་གིས་སྤྱི་བོར་བཀུར། སྡེ་སྲིད་སངས་རྒྱས་རྒྱ་མཚོ་མཆོག་གིས་སྲིད་དབང་སྐྱོང་བའི་དུས་ནི། དགའ་ལྡན་ཕོ་བྲང་པའི་སྲིད་དབང་བཙུགས་ཏེ་ཡུན་རིང་མ་སོང་བས་སྲིད་འཛིན་གྱི་སྒྲིག་གཞི་དང་སྒྲིག་སྲོལ་སྲ་བརྟན་དང་འཐུས་སྒོ་ཚང་དུ་གཏོང་བའི་དུས་ཡིན་པས། གཙོ་ཆེ་ལྔ་པ་ཆེན་པོའི་བཀའ་སློབ་དང་ཁོང་རང་སྐུ་ངོ་མ་དབུས་གཙང་དྭགས་ཀོང་སོགས་ས་ཆ་མང་པོར་ཐ་མལ་གྱི་ཆས་སུ་ཞུགས་ཏེ་བརྟག་དཔྱད་ཞིབ་ནན་གྱིས་སྲིད་དབང་འཛིན་སྐྱོང་ལ་སྨན་པའི་གཞུང་གི་སྒྲིག་སྲོལ་འཐུས་སྒོ་ཇེ་ཚང་དུ་གཏོང་གནང་བ་མ་ཟད། སྡེ་སྲིད་གཙང་པའི་ཁྲིམས་ཡིག་ཞལ་ལྕེ་16ནས་གསུམ་དོར་ཏེ་ཁྲིམས་ཡིག་ཞལ་ལྕེ་13ཟུར་རྒྱན་དང་བཅས་པ་གཏན་ལ་ཕབ། སྲིད་འཛིན་ལས་ཁུངས་ཁག་མང་བཙུགས་ཏེ་དེ་དག་གི་ཁྲིམས་ཡིག་བླང་དོར་གསལ་བར་བྱེད་པ་དྭངས་ཤེལ་མེ་ལོང་ཞེས་བྱ་བ་དོན་ཚན་21ཡོད་པ་ཞིག་གསར་རྩོམ་མཛད། དེ་སྔོན་ཆད་ས་སྐྱ་འཕགས་པ་རིན་པོ་ཆེས་གསེར་བྲིས་གནང་བ་ཆེན་པོ་འོས་པའི་ལེ་ཚན་13དུ་གྲགས་པ་དེར་མ་ཚུད་པའི་སྲིད་སྐྱོང་དང་། བཀའ་བློན། དམག་དཔོན། ཞལ་ལྕེ་བ། བཟོ་རིག་དོ་དམ་པ། ཕྱག་མཛོད་དང་གཉེར་ལས་འཛིན། མི་དཔོན། ཕྱོགས་མཐའི་རྫོང་དཔོན་དང་གཞིས་དཔོན། དགོན་སྡེ་གྲྭ་ཚང་གི་གཉེར་པ། བཀའ་རྒྱ་ཡོངས་འདུས་ཀྱིས་མཚོན་པའི་ལེ་ཚན་གསར་དུ་བཙུགས་ནས་གཞུང་དོན་ཆེ་ཕྲའི་བྱེད་སྒོ་མཐའ་དག་མ་བྲིས་གསལ་བར་བྱེད་པའི་རྩ་འཛིན་གཏན་ལ་ཕབ། རྒྱ་ཁྱབ་མི་སེར་གྱི་ཐེམ་ཐོ་ཞིབ་བཤེར་དང་རྫོང་གཞིས་ཀྱི་རིམ་པ། ཁྲལ་རིགས་འབབ་བསུ། ས་གནས་གལ་ཆེའི་བར་ཆོས་ཚོང་ཟུང་འབྲེལ་གྱི་ལམ་ལུགས་འཛུགས་པ་སོགས་ཁྲིམས་ལུགས་དང་སྒྲིག་སྲོལ་ལ་མ་གཏོགས་པ་མང་པོ་གཏན་ལ་ཕབ། ཆབ་འབངས་ཐོག་སྒེར་གཅོད་ཀྱི་བརྡབ་ནན་མི་འབྱུང་བའི་ཐབས་ཚུལ་དུ་མ་མཛད། ལ་དྭགས་རྒྱལ་པོའི་དཔུང་དང་དཔུང་རོགས་བཅས་པ་ཕྱེ་མར་བརླགས་ཏེ་བཙན་པོའི་གདུང་རྒྱུད་གུ་གེ་རྒྱལ་པོའི་མངའ་ཐང་སླར་གསོས་པ་སོགས་བཙུགས་མ་ཐག་པའི་དགའ་ལྡན་ཕོ་བྲང་གི་སྲིད་འཛིན་སྒྲིག་གཞི་དང་སྒྲིག་སྲོལ་སྣ་ཚོགས་སྲ་བརྟན་དང་འཐུས་སྒོ་ཇེ་ཚང་དུ་མཛད། སྡེ་སྲིད་དགུང་གྲངས་38ལ་ཕེབས་པ་རབ་བྱུང་12པའི་ལྕགས་རྟ་སྤྱི་ལོ་1690ལོར། རྒྱལ་དབང་ལྔ་པ་ཆེན་པོའི་བཀའ་བཞིན་རྩེ་ཕོ་བྲང་དམར་པོ་ལེ་ལག་དང་བཅས་པ་གསར་བཞེངས་གནང་འགོ་ཚུགས་ཏེ་ལོ་བཞི་ལྷག་ནང་ལེགས་པར་གྲུབ། ཕོ་བྲང་དམར་པོའི་འཛུགས་སྐྲུན་གྱི་འགྲོ་སོང་འབྲུར་ཕབ་ན་འབྲུ་ཁལ་བྱེ་བ་གསུམ་དང་ས་ཡ་བརྒྱད་བཞི་འབུམ་ཆིག་ཁྲི་དྲུག་སྟོང་ལྔ་བརྒྱ་བཅུ་མེད་བརྒྱད་སོང་ཞིང་། ཕོ་བྲང་བཞེངས་པའི་འཆར་འགོད་དང་བཀོད་འདོམས་གཙོ་བོ་སྡེ་སྲིད་རང་གིས་མཛད། དེ་བཞིན་གསེར་སྡོང་འཛམ་གླིང་རྒྱན་གཅིག་གསར་བཞེངས་ཀྱི་རྒྱུར། གསེར་རྒྱ་ཐུར་སྲང་1109282་དང་། འགྲོ་སོང་རྣམས་འབྲུར་ཕབ་ན་འབྲུ་ཁལ་བྱེ་བ་གཅིག་དང་ས་ཡ་བརྒྱད་བདུན་འབུམ་ལྔ་ཁྲི་ཉིས་སྟོང་དགུ་བརྒྱ་ཐམ་པ་དང་བྲེ་བཅུ་ཕུལ་ཕྱེད་བཞི་སོང་། དེ་བཞིན་རྒྱལ་དབང་ལྔ་པ་ཆེན་པོའི་དགོངས་རྫོགས་མཆོད་སྤྲིན་གྱི་ཆེད་དུ་ལྷ་ལྡན་ཚོགས་མཆོད་ཆེན་མོ་གསར་འཛུགས་དང་། གྲྭ་ས་གསུམ་ལ་མང་ཇ་བསྟར་ཆགས་སུ་བཙུགས། ལྷ་ལྡན་གཙུག་ལག་ཁང་གི་བར་ཁང་དང་། རྩེ་ཐོག་གི་ལྷ་ཁང་ཕལ་མོ་ཆེ། སྐོར་ལམ་གྱི་བྱང་ཤར་འཆི་མེད་ལྷ་ཁང་དང་། བདེ་ཐབས་ལྷ་ཁང་སོགས་གསར་སྐྲུན་གནང་། དེ་བཞིན་རྒྱལ་ཐང་དགའ་ལྡན་སུམ་རྩེན་གླིང་དང་། བར་ཁམས་ཟུར་མང་ངེས་ལེགས་གླིང་། གནས་ཆུང་ལྕོག་སྒྲ་དབྱངས་གླིང་། མོན་མཚམས་དགའ་ལྡན་རྣམ་རྒྱལ་ལྷ་རྩེ། གོ་འཇོར་དགའ་ལྡན་གསང་སྔགས་འགྲོ་འདྲེན་གླིང་། ལྷ་ས་ལྕགས་པོ་རི་བཻ་ཌཱུརྱ་འགྲོ་ཕན་རིག་བྱེད་གླིང་སོགས་དབུས་གཙང་སྟོད་སྨད་གང་སར་དགོན་གནས་ཆེ་ཆུང་གང་མང་ཕྱག་བཏབ། དགོན་གནས་ཤིན་ཏུ་མང་པོར་ཆོས་གཞིས་རྒྱ་ཆེ་སྦྱོར་འཇགས་གནང་། གསོ་རིག་དཔལ་ལྡན་རྒྱུད་བཞིར་ཞུ་དག་མཛད་དེ་པར་སྐྲུན་གནང་བ་སོགས་མཛད་རྗེས་ཤིན་ཏུ་ཆེ། གསུང་རྩོམ་སྐོར་ལ་ཕོ་ལུགས་རྩིས་ཀྱི་ལེགས་བཤད་བཻ་ཌཱུརྱ་དཀར་པོ་དང་། བཻ་ཌཱུརྱ་དཀར་པོའི་གཡའ་སེལ། གསེར་སྡོང་འཛམ་གླིང་རྒྱན་གཅིག་དཀར་ཆག་ཁྲིམས་ཡིག་དང་གཞི་ཉིས་བརྩེགས། གསོ་བ་རིག་པའི་ཁོག་འབུབས། ལེགས་བཤད་བཻ་ཌཱུརྱ་མེ་ལོང་དྲང་སྲོང་དགྱེས་པའི་དགའ་སྟོན། དཔལ་ལྡན་རྒྱུད་བཞིའི་འགྲེལ་པ་བཻ་ཌཱུརྱ་སྔོན་མོ། མན་ངག་རྒྱུད་ཀྱི་ལྷན་ཐབས་དུས་མིན་འཆི་ཞགས་གཅོད་པའི་རལ་གྲི། དེ་བཞིན་མདོ་སྔགས་ཀྱི་གཞུང་དང་ཆོས་འབྱུང་། རྒྱལ་རབས། རྣམ་ཐར། སྒྲ་སྙན་ངག་ཁྲིམས་ལུགས། གླུ་གར་གྱི་རྩ་ཚིག་སོགས་ལེགས་བཤད་རྨད་དུ་བྱུང་བའི་བསྟན་བཅོས་སྣ་ཚོགས་བརྗོད་ཀྱིས་མི་ལངས་པ་ཕྱག་རྩོམ་མཛད་པ་ནི། སྡེ་སྲིད་ཀྱི་སྲིད་སྐྱོང་གནང་རིང་ཆོས་སྲིད་གཉིས་ཀའི་ཁུར་བཞེས་མཛད་བྲེལ་ཆེ་ལ། སྐུ་ཚེ་ཡང་དེ་ཙམ་རིང་བ་མ་བསྟན་རུང་། བོད་རིག་པའི་སྐོར་སྔོན་མེད་ཀྱི་བཀའ་རྩོམ་གྲགས་ཅན་གནང་ཐུབ་པ་སྤྱིར་བཏང་གི་མིའི་བློ་ཡུལ་ལས་འདས། སྡེ་སྲིད་རིན་པོ་ཆེའི་སྐུ་ཚེའི་སྨད་དུ་བར་ཆད་དང་རྐྱེན་ངན་སྣ་ཚོགས་འཕྲད་གཤིས། གང་གིས་མཛད་པའི་ཕྱག་རྩོམ་མ་ལུས་པར་བརྐོ་ཐུབ་རྒྱུ་ལྟ་ཅི། ཆ་ཚང་ཕྱོགས་སྒྲིག་ཐུབ་པའང་བྱུང་ཚོད་མེད་པར་བརྟེན། དངོས་སུ་མཇལ་དུ་ཡོད་པ་པོད་11་ཙམ་བཞུགས་ན་ཡང་། གྲངས་འབོར་དེ་ཙམ་ཞེས་སུས་ཀྱང་ཁ་ཚོན་གཅོད་མི་ནུས་སོ། གཞན་ཡང་གསོ་རིག་དཔལ་ལྡན་རྒྱུད་བཞིའི་དགོངས་དོན་གྱི་སྨན་ཐང་80་གསར་དུ་བཞེངས་གནང་བ་སོགས། ཆོས་སྲིད་མཛད་འཕྲིན་གྱི་བར་གསེང་དུ་སྨན་རྩིས་ཀྱི་ཕྱག་ལེན་གནང་བ་སོགས། སྨན་དང་རྩིས་ཀྱི་ཐད་ལའང་ཕྱག་རྗེས་རླབས་པོ་ཆེ་འཇོག་གནང་བས། བོད་ལྗོངས་སྨན་རྩིས་ཁང་གི་ཕྱག་བཞེས་འཆད་ཉན་རྒྱུན་འཛིན་དང་བཅས་པ་མཐར་གཏུགས་ན། མཁས་པའི་དབང་པོ་འདིའི་མཛད་རྗེས་དང་བྲལ་ཐབས་མེད། རབ་བྱུང་11་པའི་ཆུ་ཁྱི་སྤྱི་ལོ་1682་ལོར་ལྔ་པ་ཆེན་པོ་ཞི་བར་གཤེགས་པ་ནས་ཆོས་སྲིད་ཀྱི་ཐུགས་འགན་ཚང་མ་རྒྱལ་བའི་དགོངས་གཞི་ལྟར་སྡེ་སྲིད་མཆོག་ནས་བཞེས་ཐོག་བསྟན་སྲིད་འདི་རིམ་ལ་ཞལ་གཡར་ནས། རྒྱལ་བའི་དགོངས་རྫོགས་ཀྱི་མཆོད་པ་རྒྱ་ཆེན་བསྒྲུབས་པ་དང་། གོང་ས་ཆེན་པོའི་ཞལ་ཆེམས་དང་། ལྷ་མོར་བརྟག་སྒྲིལ་ཞུས་ཕེབས་ཤིང་། ལྔ་པ་ཆེན་པོའི་དགོངས་རྫོགས་ཀྱི་གསང་རྒྱ་ལོ་16་གནང་སྟེ། རབ་བྱུང་12་པའི་མེ་གླང་སྤྱི་ལོ་1697་ལོར་རྒྱལ་མཆོག་ལྔ་པ་ཆེན་པོ་དགོངས་རྫོགས་ཀྱི་གསང་རྒྱ་བཀྲོལ་གནང་བ་དང་སྦྲགས། ཚངས་དབྱངས་རྒྱ་མཚོ་གསེར་ཁྲིར་མངའ་གསོལ་བ་སོགས་སྐུ་ཚེ་ཧྲིལ་པོར་བསྟན་འགྲོའི་དོན་ཁོ་ན་མཛད་དེ། བོད་མི་མང་ལ་ཕན་པའི་བྱ་བ་དུ་མ་བསྒྲུབས། ཁྱད་པར་དུ་བོད་ཀྱི་ཆོས་སྲིད་འཛིན་སྐྱོང་དང་རིག་གནས་གོང་འཕེལ་གཏོང་བའི་སླད་དུ་སྐུ་ངལ་ཆེན་པོ་བསྐྱོན་པའི་རླབས་ཆེན་གྱི་ཕྱག་རྗེས་བོད་མི་མང་གི་ཡིད་ལ་ནམ་ཡང་གནས་པར་འགྱུར། དེ་ལྟར་སྡེ་སྲིད་རིན་པོ་ཆེས་ཆོས་སྲིད་ལུགས་ཟུང་གི་མཛད་པ་བསྐྱངས་དང་སྐྱོང་བཞིན་པའི་མུར། ལྷ་བཟང་ཁང་དང་ཐུགས་སྣང་མི་མཐུན་པའི་འགལ་བའི་ཁྲོད་དུ། མཐར་དགུང་ལོ་53་ལ་ཕེབས་པ་རབ་བྱུང་12་པའི་ཤིང་བྱ་སྤྱི་ལོ་1705་ལོའི་ཧོར་ཟླ་བདུན་པར། སོག་པོ་ལྷ་བཟང་ཁང་གིས་མིའི་དབང་པོ་འདི་ཉིད་སྐུ་བཀྲོངས་པའི་ཉེས་སྡིག་ཆེན་བསགས་སོ།